སྔ་མའི་བདོག་པ་ཀུན། གསར་པ་ཡིས་ནི་དབང་གྱུར་ན། སྔ་མའི་ཆོས་སམ། བདེ་བའམ་གྲགས་པ་དག་ཏུ་འགྱུར་རམ་ཅི། ཕལ་ཆེར་ཁ་སང་དེ་ཡིན་མི་འདྲ། རྒྱལ་པོ་སྔ་མ་གཅིག་གིས་དཔལ་འབྱོར་གྱི་བདོག་པ་དེ་སྤྱད་དེ། རང་གིས་ལོངས་སྤྱད་པའམ་སྦྱིན་པ་མ་བཏང་བར། རྒྱལ་པོ་རང་ཉིད་ཤི་ནས། དཔལ་འབྱོར་ཡོངས་སུ་རྫོགས་པ་དེ་རྒྱལ་པོ་གསར་པ་དེའི་དབང་ལ་ཕྱིན་སོང་པ་ཡིན་ན། དེ་འདྲ་བའི་རྒྱལ་པོ་གསར་པའི་དབང་དུ་གྱུར་པའི་དཔལ་འབྱོར་གྱི་ཕུན་ཚོགས་དེ། སྔ་མ་འདས་པའི་རྒྱལ་པོ་དེའི་ཆོས་ལ་ཕན་གྱི་མ་རེད། བདེ་བ་ལ་ཕན་གྱི་མ་རེད། དེའི་སྐད་གྲགས་ལ་ཕན་གྱི་མ་རེད། ཕན་གྱི་རེད་འདུག་སེ་རེད། དེ་འདྲ་ཡིན་ཙང་རང་ཉིད་ཡོད་པའི་སྐབས་ལ་ཡ། ཆོས་ཕྱོགས་ལ་བཏང་ཐུབ་ན་ཡག་གི་ཡོད་རེད། རྒྱལ་པོ་ཙམ་མ་ཡིན་པའི་གང་ཟག་ཕལ་པ་དེ་འདྲས་ཅིག་ཡིན་ན་ཡང་། དངུལ་མང་པོ་བསགས་ནས་གཞུག་ལ་བཞག་པ་ལས་སོ་སོ་ཡོད་པའི་སྐབས་ལ། མཆོད་འབུལ་ལ་སོགས་པ་བྱེད་ཐུབ་པ་ཡིན་ན་ཡག་གི་རེད། རྗེས་འཇུག་ལ་དགེ་བ་བྱས་པ་དེ་འདས་པོ་ལ་ཕན་པ་ཅིག་ཡོང་གི་ཡོད་དང་མི་ཕན་པ་ཅིག་ཡོང་གི་ཡོད་ངེས་པ་གང་ཡང་མེད་པ་རེད། བསྔོ་བ་དང་དེ་འདྲའི་གི་ཐོག་ནས་གཤིན་པོ་ལ་ཅིག་བསྔོ་རྒྱུ་བསྔོ་གི་ཡོད་རེད་དེ། དེ་ངེས་པར་དུ་གཤིན་པོ་དེ་ལ་ཐོབ་ཀྱི་ཡོད་དམ་མེད་དེ་ཁྱད་པར་གང་ཡང་དེ་ངེས་པ་གང་ཡང་མེད་པ་རེད། དེ་འདྲ་ཡིན་ཙང་རང་གི་ལག་བདར་ནས་བྱས་པའི་སྦྱིན་པ་ལ་སོགས་པ་དང་། རང་ཉིད་ཀྱི་ཆེད་དུ་བསྔོས་པའི་གཞན་གྱིས་བྱས་པའི་སྦྱིན་པ་ལ་སོགས་པ་དེ་གཉིས་ནི་ཁྱད་པར་ཅུང་ཟད་ཅིག་ནོར་སྤྱད་པ་ཡིས་འདི་ལ་བདེ། རྒྱུ་དང་ནོར་དེ་སོ་སོས་ལོངས་སྤྱད་པ་ཡིན་ན་ཚེ་འདི་ལ་བདེ་བ་ཡོང་གི་རེད། བྱིན་པས་གཞན་དུ་བདེ་བར་འགྱུར། རང་གིས་ལོངས་མ་སྤྱད་པ་བྱས་ནས་སྦྱིན་པ་ལ་བཏང་བ་ཡིན་ན་དེ་ཡི་འབྲས་བུ་སྐྱེ་བ་གཞན་དུ་བདེ་བར་འགྱུར་གྱི་རེད། མ་སྤྱད་མ་བྱིན་ཆུད་ཟོས་པས། སྡུག་བསྔལ་འབའ་ཞིག་ག་ལ་བདེ། རང་གིས་ལོངས་མ་སྤྱད་པ་བྱས་གཞན་ལ་སྦྱིན་པ་ཡང་མ་བཏང་བྱས་དེ་ནས་འཕྲོ་བརླག་བཏང་བཞག་པ་ཡིན་ན། ལོངས་སྤྱོད་དེ་ལས་སྡུག་བསྔལ་འབའ་ཞིག་མ་གཏོགས་བདེ་བ་ཡོང་ཡ་ཡོད་མ་རེད་ཅེས་པ། སྡུག་བསྔལ་འབའ་ཞིག་ཡོང་དགོས་ཡ་དེ་ག་རེ་རེད་ཟེར་ན། ལོངས་སྤྱོད་དེ་བསགས་པའི་སྐབས་ལ་སྒྲུབ་པའི་སྐབས་ལ་སྡིག་པ་མི་དགེ་བ་མང་པོ་བྱས་ནས་སྒྲུབ་ཀྱི་ཡོད་རེད། ད་རེས་སང་ཉིན་རྒྱུ་ཆེན་པོ་དེ་ཚོ་ལ་བལྟས་ན། མི་ཕྱུག་པོ་ཟེར་ཡ་དེ་ག་དུས་ཡིན་ན་ཡང་ཕྱུག་པའི་ནོར་དེ་བརྐུས་པ་དང་འཕྲོག་པ་དང་དེ་འདྲའི་ཤ་སྟག་ཅིག་རེད་མ་གཏོགས། དངོས་གནས་རང་གིས་དཀའ་ལས་བརྒྱབ་ནས་ཐོན་སྐྱེད་བཟོས་བཞག་པ་དེ་དཀོན་པོ་ཞེ་པོ་ཅིག་རེད། ཚོང་བརྒྱབ་པ་ཡིན་ནའི་མི་ལ་མགོ་སྐོར་བཏང་དགོས་རེད། གཞུང་གི་ཁྲལ་ནས་རྐུ་མ་རྐུ་དགོས་རེད། ས་མཚམས་ཀྱི་ཁྲལ་བྱས་ཏེ་རྐུ་མ་རྐུ་དགོས་ཡོད་རེད། ནག་ཚོང་རྒྱག་དགོས་ཡོད་རེད། བུ་ལོན་ཅིག་བཏང་པ་ཡིན་ནའི་ད་གང་ལྟར། མི་20ཐམ་པས་དཔལ་འབྱོར་ཡག་པོ་ཡོང་ཡག་གི་ཆེད་དུ་མི་80ཐམ་པ་ལ་བཤུ་གཞོག་ཆེན་པོ་ཞིག་བཏང་ནས་མི་80ཐམ་པ་དེ་ག་དུས་ཡིན་ནའི་སྤྲང་པོ་ལ་བསྡད་ཡག་ཅིག་མ་བཟོས་པ་ཡིན་ན་མི་80ཐམ་པ་དེ་ཕྱུག་པོ་ཆགས་ཡག་གི་ཐབས་ཤེས་ཡོད་མ་རེད། ད་རེས་སང་ཉིན་འཛམ་བུ་གླིང་འདིའི་ནང་གི་དཔལ་འབྱོར་ཕོན་ཆེ་བ་ཕལ་ཆེ་བ་ཅིག་ཧ་ལམ་ད་མི་200ཙམ་ཅིག་གི་ལག་པའི་ནང་སླེབས་བསྡད་ཡོད་རེད། བྱས་ཙང་འཛམ་བུ་གླིང་འདི་ག་ཙིག་གི་ཆེན་པོ་ཅིག་གི་ནང་ལོགས་ལ་ཡ། དཔལ་འབྱོར་གྱི་འདུ་འགོད་ཡོངས་སུ་རྫོགས་པ་དེ་མི་200ཙམ་ཅིག་གི་ལག་པར་སླེབས་སོང་བ་ཡིན་ན་ད་ཧ་ལས་དགོས་ཡ་གི། དྲང་བདེན་མ་ཡིན་པ་དང་བཤུ་གཞོག་ཆེན་པོ་ཞིག་དེ་ལས་ད་བཤུ་གཞོག་ཆེ་བ་མེད་པ་ཅིག་རེད། འོ་དེ་འདྲ་ཡིན་དུས། ཅ་ལག་སྒྲུབ་པའི་སྐབས་ལ་སྡིག་པ་འབའ་ཞིག་མ་གཏོགས། དགེ་བ་བསགས་ནས་སྒྲུབ་ཡག་དེ་ཁག་པོ་ཡིན་ཙང་། དེ་ལ་བརྟེན་ནས་སྡུག་བསྔལ་ཡོང་གི་ཡོད་རེད། དེ་ཙམ་དུ་མ་ཟད་པའི། གསོག་པ་དང་བསྲུང་བ་དང་དེ་ལ་བར་ཆད་མི་ཡོང་བ་བསམ་པའི་དུས་རྟག་ཏུ། རང་གི་རྒྱུ་ནོར་དེ་སྤྱད་དེ་གསོག་སྲུང་བྱེད་ཡག་གི་སེམས་ཁྲལ་ཤ་སྟག་ཡོང་གི་ཡོད་རེད། འོ་དེ་འདྲས་བྱས་ནས་ཨ་ནི་གང་ག་ཐ་མ། ཤི་བའི་སྐབས་ལ། ནོར་དེ་ཚོའི་སྟེང་དུ་ཡི་དྭགས་ཀྱི་དེ་ནི་གཟུགས་ཅན་ལ་སྐྱེས་པ་དང་དུད་འགྲོ་ལ་སྐྱེས་པ་དེ་འདྲའི་མང་པོ་ལོ་རྒྱུས་ནང་ལ་ཡོང་གི་འདུག་བྱས་ཙང་དེ་འདྲ་ཡིན་ཙང་། ལོངས་སྤྱོད་ཟེར་ཡ་དེ། རང་གིས་ལོངས་མ་སྤྱད་པ་དང་གཞན་ལ་མ་བྱིན་པ་ཡིན་ན་སྡུག་བསྔལ་མ་གཏོགས་བདེ་བ་གང་ཡང་ཡོད་མ་རེད། སྡུག་བསྔལ་འབའ་ཞིག་བདེ་བ་མེད། འཆི་ཁར་བླུན་པོ་བརྗེད་ངས་ཅན། ད་ཤི་ཁ་ལ་ཁ་ལ་སྦྱིན་པ་བཏང་ན་འགྲིག་གི་རེད་བསམ་པ་ཡིན་ན་ཤི་ཁ་ལ་ཁ་དེ་ནང་ཁྲི་གང་ལས་འདས་པའི་རྒྱལ་པོ་དེ་ལ་ཡ། དབང་ཆེན་པོ། ངན་པ་བྱེད་པ་དྲིན་དུ་མི་གཟོ་བ། ཕྱི་ཐག་མེད་མཁན་གྱི་བླུན་པོ་དེ། ཤི་འགྲོ་མཁན་གྱི་རྒྱལ་པོ་དེ་ལ་སྐྱིད་པོ་བྱས་ནས་བརྩི་གི་མ་རེད། ཡོང་རྒྱུ་བསྡད་པའི་རྒྱལ་པོ་གསར་པ་དེས། བྱམས་པ་དང་བརྩེ་བ་ཡོང་ཡག་གི་ཆེད་དུ། ནོར་དེ་ཚོ་སྦྱིན་པ་ལ་བཏང་མ་བཅུག་པ་བྱས་ནས། རྒྱལ་པོ་གསར་པའི་བང་མཛོད་ནང་ལ་ཡོང་ཡག་གི་ཆེད་དུ། ཁྱེད་རང་ལ་སྦྱིན་པ་བཏང་བཅུག་གི་མ་རེད་ཅེས་དབང་མེད་བྱས་པའི་སྦྱིན་མི་བཅུག་ཆོས་རྒྱལ་མྱ་ངན་མེད། ཡར་གསེར་མང་པོ་ཞིག་ཕུལ་ཡག་གི་དམ་བཅའ་བྱས་ནས་མཐའ་མ་ཁོ་རང་ན་ཡོང་དུས་སྐབས་ལ་ཕུལ་མ་ཐུབ་པ་བྱས་ནས་རྒྱལ་སྲིད་ཡོངས་རྫོགས་ཉི་མ་བདུན་ལ་དགེ་འདུན་ལ་ཕུལ་བའི་ལོ་རྒྱུས་ཡོང་གི་འདུག་གང་ལྟར་ལུས་ནད་ཀྱིས་བཏབ་ནས་ཤི་བ་ངེས་པ་ཅིག་ཆགས་སོང་ན་སུ་གང་གིས་དེ་བྱེད་ཀྱི་ཡོད་མ་རེད། མྱ་ངན་མེད་པ་ཤི་ཁ་ལ་ཁ་ལ་ཁོང་ཁྲོ་སྐྱེས་ནས་དུད་འགྲོ་ལ་སྐྱེ་བ་ཕྱུགས་སུ་བླང་དགོས་ཡ་དེ། གཡོག་མོ་དེ་ཚོས་ཞབས་ཕྱི་ཡག་པོ་མ་ཞུས་པ་བྱས། རྔ་ཡབ་དང་རླུང་གཡབ་ལ་སོགས་པ་དེ་བྱས། རྒྱལ་པོའི་ལུས་ཀྱི་སྒང་ལ་ཡར་གཡུག་བཞག་པ་དེ་འདི་བྱུང་བའི་རྒྱུ་མཚན་གྱིས་ཁོང་ཁྲོ་སྐྱེས་པ་རེད་ཟེར་གྱི་རེད། དེ་འདྲ་ཡིན་ཙང་ཤི་ཁ་ལ་བཞག་ཡག་དེ་ཕན་ཐོགས་སྐྱེ་ཡོད་མ་རེད་གསུངས་པ་རེད། དེ་བས་མནལ་ནས་མྱུར་དུ་ནི། གདུག་པ་ཀུན་གྱི་ཆོས་ཤིག་མཛོད། དེ་འདྲ་ཡིན་ཙང་ཁྱེད་རང་གི་གཟུགས་པོ་ཐང་ཐང་ཡོད་པའི་སྐབས་ལ། མནལ་དུ་གནས་དུས་སྐབས་ལ་རང་ཉིད་བདེ་པོ་ཡོད་པའི་སྐབས་ལ། བདེ་པོ་ཡོད་པ་མནལ་དུ་གནས་པ་དེའི་སྐབས་ལ་ཡ་མགྱོགས་པོ་མགྱོགས་པོ། དངོས་པོ་གང་ཡོད་པ། ཅ་ལག་གང་ཡོད་པ་དེ་བཅས་ཚང་མ་ལོ་དཀོན་མཆོག་གི་ཞིང་ལ་བཏང་ནས་ཆོས་ཤིག་བཟོས་བཞག་ན་ཡག་དེ་ཡང་སང་བྱ་གནངས་བྱ་གི་ངང་ལ་ལས་རྒྱུ་ཡོད་མ་རེད། སང་ཉིན་གནངས་ཉིན་བྱེད་ཀྱི་ཡིན་ཟེར་འདུག་སེ་ལས་རྒྱུ་ཡོད་མ་རེད་གསུངས་རེད། འཆི་བདག་གཅིན་གྱི་ནང་གནས་པ། རླུང་དམར་ནང་དུ། རླུང་དམར་ནང་འདུག་ཞིང་། ཕྱོགས་ཐམས་ཅད་ནས་རླུང་བརྒྱབ་བསྡད་ས་གི་ས་ཆ་གཅིག་དབུས་ལ་ཡ། མཆོད་མེ་གཅིག་བཞག་ཡོད་ན། མར་མེ་གཅིག་བཞག་ཡོད་ན་སྣུམ་གྱི་ནང་ལ་གདུང་རས་བཙུགས་པའི་མེ་གཅིག་འབར། ཁོ་ལྷེབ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 ་བྱས་ནས་ག་དུས་ཤི་འགྲོ་ཡོང་ཧ་གོ་ཡ་གལ་ཡོད་མ་རེད། ཕྱོགས་ཐམས་ཅད་ནས་རླུང་གཡུག་གི་ཡོད་པ་ཡིན་ཙང་། བྱས་ཙང་འཆི་བདག་གི་གཅིན། འཆི་བའི་གཅིན་ཁ་སང་གོང་དུ་ཞུས་པ་ནང་བཞིན་འཆི་བའི་གཅིན་རྣམ་པ་མང་པོའི་དབུས་སུ། ང་རང་ཚོའི་སྲོག་དེ་རླུང་དམར་གྱི་ནང་དུ་གནས་པའི་མར་མེ་ནང་བཞིན་རེད་མ་གཏོགས། རྟག་པ་དང་བརྟན་པ། ཅིག་མཁྲེགས་པོ་ར་བ་དེ་འདྲ་གང་ཡང་ཡོད་མ་རེད་བྱས་པ་རེད། དེ་འདྲ་ཡིན་ཙང་རླུང་དམར་གྱི་ནང་དུ་འདུག་པའི་མར་མེ་ཡིན་ཙང་། ནང་བཞིན་ཡིན་པས། ནམ་འཆི་ལ་ངེས་པ་མེད་པས། ཨ་ནི་ག་རེ་བྱེད་ཡ་ཡོད་པ་བྱས་ཏེ་མྱུར་བྱས་ན། ཡག་ག་ཡོད་རེད་གསུང་གི་རེད། སྔོན་གྱི་རྒྱལ་པོས་ཆོས་བྱས་ཤིང་། ལྷ་ཁང་ལ་སོགས་གཞན་བགྱིས་པ། གང་དག་ལགས་པ་དེ་དག་ཀྱང་། སྔར་ལུགས་བཞིན་དུ་སྔར་ལུགས་བཞིན་དུ་བསྐྱང་བར་མཛོད། སྔ་མའི་རྒྱལ་པོ་དེ་ཚོས་དཀོན་མཆོག་གི་རྟེན་ལ་ཆོས་ཀྱི་གཞི་ལ་སོགས་པ་ཕུལ་བཞག་པ་དེ་ཕུལ་བཞག་པ་དང་། ལྷ་ཁང་ལ་སོགས་པ་གང་དང་གང་གཞན་དག་གིས་བཟོས་བཞག་པ་དེ་ཚོ་ཡང་ཉམས་རུ་མ་བཅུག་པ་བྱས་ནས། ལགས་པ་དེ་དག་ཀྱང་སྔར་ལུགས་བཞིན་དུ་བསྐྱང་བར་མཛོད། སྔ་མ་ག་འདྲས་ག་འདྲས་བྱེད་ཀྱི་ཡོད་པ་ནང་བཞིན་ད་ག་ནང་བཞིན་ཁྱེད་རང་གིས་བསྐྱང་དགོས་ཀྱི་རེད། རྒྱལ་པོ་སྔ་མའི་ཞིང་ཁ་དང་། མི་སེར་དང་གྲོང་ལ་སོགས་པ་དེ་འདྲས་སྤྲད་ཡོད་པ་ཡིན་ན། དེ་རང་འཇགས་བཞག་ནས་སྔར་གྱི་ལུགས་དེ་འགྱུར་བ་མ་བཏང་པ་བྱས་ནས་དེ་བྱས་ཏེ་བསྐྱང་དགོས་ཀྱི་རེད་གསུངས་པ་རེད། དེ་དག་ཚད་མེད་དགེ་སྤྱོད་ཅིང་། བརྟུལ་ཞུགས་ལ་གནས་གློ་བུར་བྱམས། གདེང་ཚོད་འཐབ་ཀྲོལ་མ་ཆོད་པ། རྟག་ཏུ་བརྩོན་རྣམས་སྤྱོད་དུ་གསོལ། ཆོས་གཞི་ཡོད་པ་དེ་ཚོ་ལ་ཡ། ལས་ཀ་བྱེད་མཁན་དང་། དེ་ཚོས་གདོང་གོས་ལ་སོགས་པ་བྱེད་ཡག་གི་ཆེད་དུ། མི་དེ་འདྲའི་གཉེར་པ་ལ་བསྐོས་དགོས་རེད་གསུངས་པ་རེད། ག་འདྲས་སེ་བྱས་ནས་བྱས་ན། འཚེ་བ་མེད་པའི་ལམ་ལ་བསླབ་མཁན། འཚེ་བ་མི་བྱེད་མཁན། དགེ་བ་ལ་སྤྱོད་ཐུབ་མཁན། དགེ་བའི་སྤྱོད་པ་བྱེད་མཁན། ཚུལ་ཁྲིམས་ཀྱི་བརྟུལ་ཞུགས་ལ་གནས་པ། ཚུལ་ཁྲིམས་ཡག་པོ་སྲུང་མཁན། གློ་བུར་བ་ཟེར་དུས་སྐབས་ལ། ཕྱི་ལོགས་ནས་ཡོང་མཁན་དེ་ཚོ་ལ་བྱམས་པོ་བྱེད་མཁན། མགྲོན་དང་འགྲུལ་པ་ལ་ཡ་གློ་བུར་བ་ཟེར་ཡ་དེ། རྒྱ་གར་གྱི་ལབ་སྟངས་ཅིག་རེད། ང་ཚོས་སྐུ་མགྲོན་དང་མགྲོན་པོ་དང་འགྲུལ་པ་ཟེར་ལབ་ཀྱི་རེད་པ། བྱས་ཙང་སཾ་སྐྲྀ་ཏའི་སྐད་ཀྱི་ལབ་སྟངས་ལ་ཡ། དུས་རྒྱུན་དུ་ས་གནས་དེ་ལ་བསྡད་མཁན་མ་ཡིན་པ། ཐབས་ཆག་དགུ་ཆག་ཅིག་ལ་སླེབས་ཡོང་མཁན། ཡང་ཐོན་འགྲོ་མཁན་དེ་འདྲ་ལ་གློ་བུར་བ་ཟེར་དགོས་རེད། དེ་འདྲ་བའི་སྐུ་མགྲོན་ཚོ་ལ་བྱམས་བརྩེ་བྱེད་མཁན། བདེན་པར་སྨྲ་བ། སྐྱག་རྫུན་མི་བཤད་མཁན། བདེན་པར་སྨྲ་མཁན། བྱ་བ་ལ་མི་སྐྱོ་བའི་བཟོད་པ་དང་ལྡན་པ། གནོད་བྱེད་ལ་མི་སྐྱོ་བའི་བཟོད་པ་དང་ལྡན་པ། བྱ་བ་ལ་མི་སྐྱོ་བའི་བཟོད་པ་དང་ལྡན་པ། ཕར་ཚུར་དཀྲུག་ཤིང་བརྒྱབ་ནས་འཐབ་འཁྲུག་བཟོ་མཁན་དེ་འདྲ་མ་ཡིན་པ། དུས་རྟག་ཏུ་རང་གི་ལས་ལ། ཡང་མིན་ན་དགེ་བའི་ཆོས་ལ་བརྩོན་མཁན། དེ་འདྲས་ཀྱི་ཡོན་ཏན་བརྒྱད་དང་ལྡན་པའི་གང་ཟག་དེ་བྱས་ཏེ་ཆོས་གཞིས་དེ་ཚོ་ལྟ་རྟོག་བྱེད་མཁན་ལ་བསྐོས་དགོས་རེད་གསུངས་པ་རེད། དེ་དག་འཚེ་མེད་དགེ་སྤྱོད་ཅིང་། བརྟུལ་ཞུགས་ལ་གནས་གློ་བུར་བྱམས། འཚེ་བ་མེད་པ། དགེ་བ་ལ་སྤྱོད་པ། བརྟུལ་ཞུགས་ལ་གནས་པ། གློ་བུར་བའི་མགྲོན་པོ་ལ་བྱམས་པ། བདེན་པར་སྨྲ་བ། བཟོད་པ་དང་ལྡན་པ། འཐབ་འཁྲུག་མ་བྱེད་པ། རྟག་ཏུ་བརྩོན་འགྲུས་དང་བཅས་པ་ཟེར་ནས། ཆོས་གཞིས་ལྟ་རྟོག་བྱེད་མཁན་གྱི་གང་ཟག་དེ་ལ་དེ་འདྲས་ཀྱི་ཡོན་ཏན་བརྒྱད་ལྡན་པ་ཅིག་འོས་ཆོས་བརྒྱད་ལྡན་པ་ཅིག་དགོས་རེད། དེ་འདྲ་ཡིན་ཙང་དེ་བྱས་ཏེ་ནི། ཆོས་གཞིས་ལྟ་རྟོག་བྱེད་མཁན་ནི་ཡ། བཞག་ཤོག་བཞག་པར་མཛད་དུ་གསོལ། ལོང་བ་ནད་པ་སྨན་པ་རྣམས། མགོན་མེད་སྡུག་ཕོངས་ཡན་ལག་ཉམས། དེ་དག་ཀྱང་ནི་ཟས་དང་སྐོམ། འགག་པ་མེད་པར་སྙོམས་ཐོབ་མཛོད། དབང་པོ་མ་ཚང་བ་མིག་མེད་པའི་ལོང་བ་དང་། ལུས་ནད་ཀྱིས་མནར་བསྡད་པ་དང་། རང་བཞིན་གྱིས་སྨས་པ་མགོན་མེད་པ་དེ་འདྲ་དང་། རང་བཞིན་གྱིས་སྨས་པ་དང་། མགོན་མེད་པ་ཟེར་དུས་སྐབས་ལ། ཕ་མ་མེད་པའི་དྭ་ཕྲུག་དང་། ཕྲུ་གུ་ལ་སོགས་པ་དེ་འདྲས་ཀྱི་ལྟ་སྐྱོང་བྱེད་མཁན་པའི་རྒན་འཁོགས་ཀྱི་ལས་ཀ་མ་ཕུལ་བ། འོ་དེ་བྱས་དེ་ལ་མགོན་མེད་པ་ཟེར། སྡུག་བསྔལ་གྱིས་མནར་བ། ལུས་ཀྱི་ན་ཚ་དང་སེམས་ཀྱི་སྡུག་བསྔལ་ལ་སོགས་དེ་འདྲའི་སྡུག་བསྔལ་གྱིས་མནར་བ། ནོར་མེད་པའི་དབུལ་ཕོངས་ཡིན་པ། ཡན་ལག་ཉམས་པ་ཟེར་དུས་རྐང་ལག་ལ་སོགས་པ་ཉམས་པ། འོ་དེ་བྱས་དེ། སོ་སོའི་ཟས་གོས་སྒྲུབ་ཐུབ་ཡག་གི་ནུས་པ་མེད་པ་ཡིན་ཙང་། དེ་བྱས་ཚང་མ་ལོག་ལ་ཡ། ཟས་དང་སྐོམ། འགག་པ་མེད་པ། སུས་ཀྱང་མ་བཀག་པ་བྱས་ནས། འདྲ་མཉམ་ལ་ཡ་ཐོབ་པར་མཛོད་ཅིག་ཁ་ཤས་ལ་ཡག་ག་ཁ་ཤས་ལ་སྡུག་པ་དེ་འདྲ་མ་ཡིན་པ། འདྲ་མཉམ་ལ་རྗེས་སུ། འདྲ་མཉམ་ལ་སྤྲད་དགོས། འདྲ་མཉམ་དུ་བྱས་ནས་ཐོབ་པར་མཛད་དགོས་རེད། ཆོས་ལྡན་དོན་དུ་མི་གཉེར་བ། རྒྱལ་པོ་ཡུལ་གཞན་གནས་རྣམས་ལའང་། རྗེས་སུ་བཟུང་བར། རྒྱལ་པོ་གཞན་ཡུལ་གནས་རྣམས་ལའང་། ཆོས་ལྡན་དོན་དུ་མི་གཉེར་བ། རྒྱལ་པོ་གཞན་ཡུལ་གནས་རྣམས་ལའང་། རྗེས་སུ་བཟུང་བར་བགྱི་བ་དག་ཅི་རིགས་པ་ནི་རབ་ཏུ་མཛོད། ཆོས་ལྡན་ཞེས་བོས་ནས། ཁྱེད་རང་ལ་ཡ་ཟས་ལ་སོགས་པ་དོན་དུ་མི་གཉེར་བ། ཁྱེད་རང་གི་རྩ་ལ་སློང་ཁ་མི་ཡོང་ངེ། ཡང་མིན་ན་ཁྱེད་རང་གི་རྒྱལ་ཁབ་ནང་ལ་མེད་པ་བྱས་ནས། རྒྱལ་པོ་གཞན་གྱི་ཡུལ་ལ་ཡོད་མཁན་གྱི། ད་དེ་སྦྱར་ས་དེ་ག་པར་སྦྱར་དགོས་ཟེར་ན། ཤོ་ལོ་ཀ་རྟགས་མ་དེ་ལ་ཡར་སྦྱར་ན་སྟབས་བདེ་པོ་ཡོད་རེད། ཆོས་ལྡན་གྱི་རྒྱལ་པོ་ཁྱོད་ལ་རོགས་རམ་བྱེད་རོགས་ཟེར་ནས་ཞུ་བ་མི་རྒྱབ་མཁན། དོན་དུ་མི་གཉེར་མཁན། ཡང་མིན་ན་ཁྱེད་རང་གི་རྒྱལ་ཁབ་ལ་མེད་པ་བྱས་ནས་རྒྱལ་པོ་གཞན་པའི་རྒྱལ་ཁབ་ལ་ཡོད་མཁན་གྱི་ལོང་བ་ནད་པ་སྨས་པ་མགོན་མེད་སྡུག་ཕོངས་ཡན་ལག་ཉམས་པ་དེ་བཅས་ལ་ཡ། ཅི་རིགས་པའི་སྒོ་ནས། ཐབས་ཅི་རིགས་པའི་སྒོ་ནས། དེ་ཚོ་ཡང་རྗེས་སུ་བཟུང་བྱས་དེ་བཅས་ལ་ཕན་བཏགས་དགོས་རེད་གསུངས་པ་རེད། ད་རྒྱལ་པོ་གི་རྒྱལ་སྲིད་དེ། རྒྱལ་པོ་གི་རྒྱལ་སྲིད་དེ། ལས་བྱེད་མང་པོ་གཅིག་གིས། གཞུང་གི་ལས་བྱེད་མང་པོ་གཅིག་གིས་བརྒྱུད་ནས་བསྐྱངས་པ་མ་གཏོགས། རྒྱལ་པོ་གཅིག་གིས་ལས་ཀ་ཐམས་ཅད་ལ་བལྟས་མི་ཐུབ་པ་ཡིན་ཙང་། གཞུང་གི་ལས་ལ་གཏོགས་པ་དང་སྣེ་མོ་ལ་གཏོགས་པའི་བློན་པོ་དང་དཔོན་པོ་དེ་བཅས་དེ་གལ་ཆེན་པོ་ཞེ་དྲག་ཡོད་རེད། དེ་འདྲ་ཡིན་ཙང་དེ་བཅས་དེ་ཚུལ་དང་ལྡན་པ་བྱས་ནས་བསྐོ་དགོས་རེད་མ། འདི་ཚོ་བསྐོ་སྟངས་ནོར་ཡིན་ན། རྒྱལ་སྲིད་ཆོས་བཞིན་དུ་སྐྱོང་མི་ཐུབ་པ་རེད། ད་དེ་ནང་ལ་ཆོས་དཔོན་དང་། བཀའ་ལ་གཏོགས་པའི་བློན་པོ་དང་། དམག་དཔོན་དང་ནོར་གྱི་གཉེར་པ་ལ་སོགས་པ་དེ་བཅས་དེ་མང་པོ་ཅིག་གྲངས་ཀ་བསྐྱོན་ནས་དེ་ཚོ་ཚང་མའི་འོས་ཆོས་དེ་གསུངས་ཡོད་རེད། ཆོས་ཀྱི་གཞི་རྣམས་ཐམས་ཅད་དུ། ཆོས་འཁོར་སྣ་མི་གཡེལ་བ། མི་ཟན་མཁས་ཤིང་ཆོས་མཐུན་པ། དེ་དག་རྣམས་ལ། ཆོས་མཐུན་པ་དེ་དག་རྣམས་ལ་མི་གནོད་བཀོད། གཙུག་ལག་ཁང་ལ་སོགས་པའི་ཆེད་དུ། རྒྱལ་པོས་ཟུར་དུ་བཀར་ནས་སྤྲད་ཟིན་པའི་ཆོས་གཞི་དེ་ཚོ་ཐམས་ཅད་ལ་ཡ། ཆོས་དོན་ལས་ཁུངས་ཆོས་འཁོར་གྱི་བྱ་བའི་སྣེ་ལེན་བྱེད་མཁན་བསྐོས་དགོས་རེད། ཆོས་འཁོར་གྱི་སྣ་བོ། སྣ་བོ་ཞེས་པ་དེ་འགོ་ཁྲིད་དང་འགོ་བྱེད་དང་འགན་འཛིན་པ་ལ་ཟེར་གྱི་རེད། དེ་ང་ཚོ་བོད་པའི་སྐད་ཆ་རྙིང་པའི་ནང་གི་མིང་བཏགས་སྟངས་ཅིག་རེད། ཞང་སྣ་བོ་ཆེ་ཟེར་ཡ་ལ་སོགས་པ་དེ། སྣ་བོ་ཆེ་སྣ་བོ་ཆེ་དུས་ཀ་ལས་ཀྱི་སྣེ་ལ་གཏོགས་པ། ལས་སྣེ་ཟེར་ཡ་དེ་རེད། ལས་ཀྱི་སྣེ་ལ་གཏོགས་པ་ཆེན་པོ་དེ་ཚོ་ལ་ཡ་ཨ་ནི་སྣ་བོ་ཟེར་འདུག་ཟེར་ལབ་དགོས་རེད། ཆོས་འཁོར་སྣ་བོ། ཆོས་འཁོར་སྣ་བོ་ཟེར་དུས་སྐབས་ལ་ཆོས་ཀྱི་དོན་དག་གི་ལས་ཀ་བྱེད་མཁན་གྱི་སྣ་བོ། ད་དེ་ལ་ཡོན་ཏན་ག་འདྲས་ཀྱི་ཚང་དགོས་རེད་ཟེར་ན། ལས་དོན་གྱི་ཐོག་ལ་ཕྱི་བཤོལ་དང་ལེ་ལོ་བྱས་ནས་མི་གཡེལ་བ། སང་རྒྱ་གནངས་རྒྱ་གི་ངང་ལ་ཕར་བཞག་མི་བཞག་མཁན། དུས་ཐོག་ལ་དུས་ཐོག་ལ་བྱེད་མཁན་གྱི་ལེ་ལོ་མེད་པའི་མི་གཡེལ་བ། ཆོས་གཞིས་སུ་གཏོགས་པའི་ནོར་དང་། ཆོས་གཞིས་དེ་ཚོ་ལས་ཀ་བྱེད་མཁན་དེ་ཚོ་ལ་གཟན་པོ་མེད་མཁན། ལྐོག་ཟ་རྔན་ལེན་བྱེད་མཁན་དང་། མི་ལ་ཡ་གཅིག་རྡུང་རྡེག་ལ་སོགས་པ་དེ་འདྲས་བྱེད་མཁན། འོ་དེ་བྱས་དེ་མི་འགྲིག་པ་རེད། གཟན་པོ་མེད་མཁན། བྱ་བ་ལ་མཁས་པ། ཆོས་གཞིས་དེ་ཚོ་འདོན་དགོས་བྱེད་ཡག་གི་བྱ་བ་ག་འདྲས་ཞིག་ནས་ཞིང་ཁ་ཡིན་ན་ཞིང་ཁ་བཏབ་སྟངས་ཤེས་མཁན། ཚོང་ཁང་ཡིན་ན་ཚོང་ཁང་འཛིན་སྐྱོང་བྱེད་སྟངས་ཤེས་མཁན། བཟོ་ལས་ཡིན་ན་བཟོ་ལས་འཛིན་སྐྱོང་བྱེད་སྟངས་ཤེས་མཁན། གང་དང་གང་གི་བྱ་བ་ཡིན་ན་དེ་ལས་མཁས་པ་ཅིག་དགོས་རེད་མ་གཏོགས། ང་ཚོ་བཙན་བྱོལ་གཞུང་གི་བསྐོ་སྟངས་ནང་བཞིན་ཞིང་ལ་སློབ་སྦྱོང་བྱེད་མཁན་དེ་བྱས་ཏེ། ཚོང་ལ་བཏང་བཞག་པ་དང་། ཚོང་ལ་སློབ་སྦྱོང་བྱེད་མཁན་དེ་བྱས་ཏེ། ཞིང་ཁ་ལ་བཏང་བཞག་པ་དང་། བཟོ་གྲྭ་ལ་སློབ་སྦྱོང་བྱེད་མཁན་དེ་བྱས་ཏེ་ལས་ཁུངས་ལ་བཞག་བཞག་པ་དང་། ལས་ཁུངས་ཀྱི་ལས་ཀ་སློབ་སྦྱོང་བྱེད་མཁན་དེ་བྱས་ཏེ། ཕར་ཚུར་གཞན་པ་ཅིག་འགྲོ་ཡག་ལ་བཏང་བཞག་པ་རེད་པ། དེ་འདྲས་རང་ཉིད་གང་ལ་བྱ་བ་གང་ལ་མཁས་པའི་དོན་དེ་ལ་ཡང་མ་བསྐོས་པ་བྱས་ནས་གཞན་པ་ཅིག་ལ་ཕར་བསྐོས་བཞག་པ་འགྲིག་གི་ཡོད་མ་རེད། ཆོས་དང་མཐུན་པ། ཡང་མིན་ན་ཆོས་དང་མཐུན་པ་དེ་དག་རྣམས་ལ་མི་གནོད་པ། ཆོས་དང་མཐུན་པའི་བྱ་བ་བྱེད་མཁན་དེ་ཚོ་ལ། ཆོས་གཞིས་སོ་སོ་གང་ལ་སྤྲད་ས་གི་ཆོས་བྱེད་པ་དེ་ཚོ་ལ་མི་གནོད་པ། འོ་དེ་འདྲ་བ་དེ། ཆོས་འཁོར་གྱི་གཉེར་པ་ལ་བསྐོ་དགོས་ཀྱི་རེད། འོ་འདུག་སེ་རེད། ལུགས་ཤེས་ཆོས་དང་ལྡན་ལ་འཇམ། གཙང་ཞིང་སྙིང་ཉིད་མི་སྡང་བ། རིགས་བཟང་ངང་ཚུལ་ཕུན་ཚོགས་ལྡན། བྱེད་པ་གསོ་བའི་བློན་པོ་བསྐོས། དེ་ནི་རྒྱལ་པོའི་བློན་ཆེན་བྱས་ཏེ་ག་འདྲས་ཅིག་དགོས་རེད་ཟེར་ན། རྒྱལ་པོའི་སྲིད་ལུགས་ཤེས་པ་ཅིག་དགོས་རེད། སྲིད་ཇུས་ཤེས་པ་ཅིག་ལུགས་ཀྱི་བསྟན་བཅོས་ཤེས་པ་ཅིག་འཇིག་རྟེན་ལུགས་ཀྱི་བསྟན་བཅོས་ག་རེ་ཡིན་ན་ཅི་གང་ག་ཤེས་པ། རང་བཞིན་གྱིས་ཆོས་པ་ཡིན་མཁན་ཆོས་དང་ལྡན་པ། ཆོས་དང་ལྡན་པའི་རྒྱལ་ཁབ་ཀྱི་བློན་པོ་དེ། རང་ཉིད་ཆོས་ཀྱི་བསམ་བློ་མེད་མཁན། ཆོས་མི་བྱེད་མཁན་ཅིག་བསྐོས་བཞག་པ་ཡིན་ན། ཨ་ནི་རྒྱལ་ཁབ་ཀྱི་ཆབ་སྲིད་དེ་ཆོས་དང་མཐུན་པ་ཅིག་སྐྱོང་ཡག་གི་རེ་བ་བྱེད་ཡག་ཡོད་མ་རེད། དེ་ཡིན་ཙང་། ཆོས་སྲིད་ཟུང་འབྲེལ་གྱི་རྒྱལ་ཁབ་ཅིག་གིས་ཆོས་སྲིད་དེ་ཆོས་བཞིན་དུ་བསྐྱང་དགོས་ཀྱི་ཡོད་ན། གྲོས་ལ་གཏོགས་པའི་བློན་པོ་དེ་བྱས་ཏེ། རང་བཞིན་གྱིས་ཆོས་བྱེད་མཁན་གྱི་ཆོས་དང་ལྡན་པ་ཅིག་དགོས་རེད། ཞི་འཇམ་པོ་ཅིག་དགོས་རེད། གཙང་པ་ཟེར་ཡ་དེ་འགྲེལ་པའི་ནང་ལ་རང་འདོད་ཀྱི་དྲི་མ་མེད་པ་ཟེར་འདུག་ག་དེ་དངོས་གནས་ཡག་འགྲེལ་པ་སྐྱོན་སྟངས་ཡག་པོ་རེད། དུག་ལོག་གཙང་མ་གོན་མཁན་དང་གཟུགས་པོ་གཙང་མ་བཞག་མཁན་ཙམ་གཅིག་གིས་གཙང་བ་ཆགས་ཀྱི་མ་རེད། གཙང་བ་ཟེར་ཡ་དེ་ལས་ཀ་བྱེད་པའི་སྐབས་ལ་ལག་པ་གཙང་པོ་དང་། ལས་དོན་གྱི་ཐོག་ལ་རང་འདོད་ཀྱི་དྲི་མས་མ་གོས་པའི་གཙང་མ། རྒྱལ་པོ་ལ་སྙིང་ཉེ་བ། འཁོར་དང་། རྒྱལ་ཕྲན་གཞན་དག་ལ་མི་སྡང་བ། རིགས་རྒྱུད་བཟང་པོ་ཡིན་པ། ངང་ཚུལ་ཕུན་སུམ་ཚོགས་པ། ངང་ཚུལ་ཕུན་སུམ་ཚོགས་པ་ཟེར་ག་ལ་གཤིས་ཀ་འཇམ་པོ། མི་དེའི་གཤིས་ཀ་ཕུན་སུམ་ཚོགས་པ་ལྡན་པ། རྒྱལ་པོ་གིས་ཕར་དྲིན་གྱིས་བསྐྱངས་པ་ཡིན་ན་རྗེས་མ་དྲིན་བྱས་ནས་དྲིན་ལན་ལོག་འཇལ་མི་བྱེད་མཁན་བྱེད་པ་གཟོ་བ། འོ་དེ་འདྲས་ཀྱི་མི་དེ་བྱས་ཏེ། བློན་པོ་ལ་བསྐོས་ཤིག་ཟེར་ནས་བློན་པོ་ལ་འོས་པའི་འོས་ཆོས་དེ་དགུ་གསུངས་པ་རེད། ལུགས་ཀྱི་བསྟན་བཅོས་ཤེས་པ་དང་ཆོས་དང་ལྡན་པ་དང་། གཤིས་རྒྱུད་འཇམ་པ་དང་། རྒྱུད་གཙང་བ་དང་། རྒྱལ་པོ་ལ་སྙིང་ཉེ་བ་དང་། འཁོར་ལ་སོགས་པ་ལ་མི་སྡང་བ་དང་། རིགས་བཟང་བ་དང་། ལ། ད་འདི་ཀློག་སྟངས་མི་འདྲ་བ་གཉིས་འདུག་མི་སྡང་བ་ཟེར་ཡ་གཅིག་དང་མི་སྡར་བ་ཟེར་ཡ་གཅིག་ད་འདི། སློབ་དཔོན་ངག་དབང་བསམ་གཏན་གྱི་དེ་ནང་ན་མི་སྡར་བ་ཟེར་ཡ་དེ་གཞུང་གི་བཅུད་ལ་བཞག་བཞག་དེ་ནས་མི་སྡང་བ་ཟེར་ཡ་དེ། འོག་ལ་ཡང་མི་འདུག་དར་ཊིཀ་གི་ནང་ལ་མི་སྡང་བ་འགྲེལ་པ་རང་མི་སྡང་བ་དེ་འགྲེལ་པ་རེད་ཤག་ཁོང་མི་སྡང་བ། ལུགས་ཤེས་ཆོས་དང་ལྡན་ལ་འཇམ། གཙང་ཞིང་སྙིང་ཉེ། ངང་ཚུལ་ཕུན་སུམ་ཚོགས། འདུག་ལབ་པ་དེ་ཚོས་མདས་དྲངས་པ་ཡིན་ན། མི་སྡང་བའི་ཚབ་ལ་མི་སྡར་བ་ཟེར་ལབ་ན་ཡག་ག་མི་འགྲོ་བསམ་གི། ངང་རྒྱུད་འཇམ་པ་དང་། ཆོས་དང་ལྡན་པ། ངང་ཚུལ་ཕུན་སུམ་ཚོགས་པ། དེ་གསུམ་གྱིས། སྙིང་མི་སྡང་བའང་བློ་མི་སྡང་བ་དེ་ཕལ་ཆེར། ཁོང་མི་སྡང་བ་དེ་ཕལ་ཆེར། ཁྱད་ཆོས་དེ་ཚོའི་འོག་ནས་འགྲོ་བཞག་ཡག་གི་བཟོ་འདྲ་ཅིག་རེད་པ། ད་བློ་ཁོག་ཆུང་ཆུང་མ་ཡིན་པ་ཟེར། སྡར་མ་མ་ཡིན་པ་ཟེར་ཡ་དེ་ཅིག་ཡོད་པ་ཡིན་ན། དེ་རིང་སང་ཉིན་གྱི་བློན་པོ་བྱེད་མཁན་དེ་ཚོ་མང་ཆེ་བ་བློ་ཁོག་ཆུང་ཆུང་དེ་འདྲ་ཡོད་རེད། བློ་ཁོག་ཆུང་ཆུང་ཡིན་དུས་སྐབས་འདར་སིག་ཤོར་ནས་ལས་ཀ་གང་ཡག་པོ་བྱེད་ཐུབ་ཀྱི་མ་རེད། བློ་ཁོག་ཆེན་པོ་ཞིག་དགོས་ཡ་དེ་གལ་ཆེན་པོ་རེད་ཤག་གདན་སྒང་ལ་བཞག་བཞག་དུས་སྐབས་ལ་ཁ་རྫིག་པོ་ཞེ་དྲག་བཤད་རྒྱུ་ངས་ཁ་བ་དུར་ཟེར་གི་ཟེར་མཁན་དེ་འདྲས། དངོས་སུ་ལས་དོན་འགྲོ་དུས་སྐབས་ལ་ཞེ་ཐག་ཆོད་ནས་དོན་མ་ནུས་མཁན་དེ་འདྲས་ཡོང་གི་འདུག་ཨ། འོ་དེ་འདྲས་མ་ཡིན་པ་མི་སྡར་བ་བྱས་པ་ཡིན་ན། བློ་སྡར་མ་མ་ཡིན་པ། བློ་ཁོག་ཆུང་ཆུང་མ་ཡིན་པ་ཟེར་ཡ་དེ་རེད། དེ་འདྲ་བ་དེ་བློན་པོ་ལ་བསྐོ་དགོས་རེད། ལུགས་ཤེས་པ་དེ་ཆོས་དང་མི་ལྡན་པ་ལས་ཡོང་སྲིད་པ་ཡིན་ཙང་། ལུགས་ཤེས་པ་ཙམ་གྱིས་མི་ཆོག་པར་ཆོས་དང་ལྡན་པ་དེ་དགོས་ཀྱི་རེད། དེ་ནས་ངང་རྒྱུད་འཇམ་པོ་དགོས་ཀྱི་རེད། འཇམ་པ་དེ་རྒྱལ་པོ་ལ་འཇམ་པ་དང་། བློན་འབངས་ལ་འཇམ་པ་ག་པར་སྦྱར་ནའི་འགྲིག་ཡ་རེད་ཅེས་རེད། གཙང་བ་ཟེར་ཡ་དེ་འདོད་པ་ཆེན་པོ་མེད་པ། རྒྱ་འདྲེ་ནང་ལ་འདོད་པ་ཆེན་པོ་མེད་པ་ཟེར་ཡ་དེ་ཡག་གི་འདུག་ད་ག་ནང་བཞིན། རང་འདོད་མེད་པའི་གཙང་བ། རྒྱལ་པོ་ལ་སྙིང་ཉེ་བ། བློ་ཐག་རིང་པོ་མ་ཡིན་པ་ཤ་ཚ་པོ། མི་སྡང་བའང་མི་སྡར་བ། རིགས་བཟང་ངང་ཚུལ་ཕུན་སུམ་ཚོགས། བྱས་པ་གཟོ་བའི་བློན་པོ་དགོས་སོ། ཨ་ཏི་འདུག་སེ་བྲིས་པ་བྱས། གཏོང་ཕོད་མ་ཆགས་དཔའ་བ་དང་། འཇམ་ཞིང་རན་སྤྱོད་བརྟན་པ་དང་། རྟག་ཏུ་བག་ནི་ཡོད་པ་དང་། ཆོས་དང་ལྡན་པའི་དམག་དཔོན་དགོས། གཏོང་ཕོད་ཆེ་བ། ལོངས་སྤྱོད་ལ་མ་ཆགས་པ། བློ་དཔའ་བ། ངང་རྒྱུད་འཇམ་པ། རན་པར་སྤྱོད་པ་ཟེར་དུས་སྐབས་ལ་ཚོད་ཡོད་མཁན། འགྲོ་ས་རེད་བསམ་དུས་སྐབས་ལ་ཞེ་པོ་ཅིག་གིས་ཐལ་ཆ་བཏང་། འགྲོ་ས་མ་རེད་བསམ་དུས་སྐབས་ལ་ཚུར་བྲོས་ཡོང་མཁན་དེ་འདྲའི་དམག་དཔོན་འགྲིག་ཡོད་མ་རེད། རྒྱུན་དུ་རན་པར་སྤྱོད་པ། ཚོད་རན་པོ། རན་པར་སྤྱོད་པ་དེ་རྒྱལ་པོའི་ནོར་རན་པར་སྤྱོད་པ་ཟེར་ཡ་ད་ལྟ་འགྲེལ་པ་ནང་འདུག་ཟེར་ནས་སྦྱར་ཤག་རྒྱ་འགྲེལ་གྱི་ནང་ལ། རན་པར་སྤྱོད་པ་ནི་ལེགས་པར་སྤྱོད་པ་སྟེ། གྲོས་ཟིན་པར་སྤྱོད་པའམ་བགོ་བཤའ་བྱེད་སྤྱོད་པ་དེ་ནོར་ལ་སྤྱོད་པ་དེ་ཕལ་ཆེར་འགྲིག་ཡིན་མི་འདྲ། རན་པར་སྤྱོད་པ། ཚོད་ཟིན་པོ་བྱས་ནས་ནོར་ལ་ལོངས་སྤྱོད་པ་ལ་མཁས་པ། གཞན་གྱི་བློ་མི་འཕྲོག་པའི་བརྟན་པ། གཞན་དག་ཚོའི་ཁྱུ་ན་ག་ཁྲིད་མ་ཡིན་པ། རང་གི་བློ་གྲོས་བརྟན་པ། ཆང་མི་འཐུང་བའི་རྟག་ཏུ་བག་ཡོད་པ། རྟག་ཏུ་བག་ནི་ཡོད་པ་དང་ཟེར་ཏེ་ཆང་མི་འཐུང་བ། འོ་དེ་འདྲ་བ་དེ་ཆོས་དང་ལྡན་པའི་དམག་དཔོན་ཆེན་པོ་དམག་དཔོན་ལ་བསྐོས་ཤིག་ཅེས་པ་རེད། ཆོས་ཀྱི་ངང་ཚུལ་གཙང་ལ་སོགས། དོན་ཤེས་གཙུག་ལག་ལ་མཁས་པ། ཚུལ་ལྡན་སྙུང་ཞིང་ངང་འཇམ་པ། རྒན་རབས་རྣམས་ནི་མནའ་བོར་བསྐོས། ཆོས་ཀྱི་ངང་ཚུལ། ཆོས་ཀྱི་ངང་ཚུལ་གཙང་བ། རྒྱུད་གཙང་བ། ད་གིན་གོང་དུ་བཤད་པ་ནང་བཞིན་རང་འདོད་ལ་སོགས་པ་མེད་པའི་རྒྱུད་གཙང་བ། བྱ་བའི་གནས་ལ་གཟུའམ། བྱ་བའི་གནས་ལ་མཁས་པ། བྱ་བ་ལ་གཟུའམ་བྱ་བ་ལ་བརྩོན་པ། དོན་ཤེས་པ། སྐབས་སུ་བབ་པའི་བྱ་བ་ག་རེ་ཡིན་ན་དེ་དོན་ཤེས་པ། གཙུག་ལག་ཐམས་ཅད་ལ་མཁས་པ། གཙུག་ལག་ཞེས་པ་དེ་རིག་གནས་ཀྱི་དོན་དག་རེད། སྐབས་འདི་ལ་ཡང་རིག་གནས་འམ་བསྟན་བཅོས་དེ་ལ་མཁས་པ། ཚུལ་ཁྲིམས་དང་ལྡན་པ། བློ་སྙོམས་པ། རྒྱལ་པོ་ལ་སྙིང་ཉེ་བའི་ངང་ཚུལ། རྒྱལ་པོ་ལ་སྙིང་ཉེ་ཞིང་རང་གི་ངང་ཚུལ་སྙོམས་པ། རིག་གནས་དང་ཡོན་ཏན་དང་ལུས་རྒན་པ། འོ་དེ་བྱས་ཏེ་རྒྱལ་པོའི་ལས་ཀྱི་མནའ་བོར་ལ་གཏོགས་པ་ལ་བསྐོས་ཤིག་འོ་དེ་བྱས་དེ་རེད། ད་རྒྱལ་པོའི་ལས་བྱེད་པ་དེ་བྱས་ཏེ། ཆོས་སྲིད་གཉེར་པ་ག་འདྲས་ཅིག་བསྐོ་དགོས་རེད། བློན་པོ་ག་འདྲས་ཅིག་བསྐོ་དགོས་རེད། དམག་དཔོན་ག་འདྲས་ཅིག་བསྐོ་དགོས་རེད། སྣ་ཆེན་མོ་དེ་ཚོ་ག་འདྲས་སུ་བསྐོ་དགོས་རེད། འོ་དེ་བྱས་ཏེ་བསྐོ་སྟངས་དེ་བྱས་ཏེ་བཤད་པ་རེད། ནང་པའི་རིག་གཞུང་མང་ཆེ་བ་ཅིག་གི་ནང་ལ། རྒྱལ་པོའི་རྒྱལ་སྲིད་སྐྱོང་བའི་སྐབས་ལ། དམག་མེད་པ་བྱས་ནས་འཚེ་བ་མེད་པ་རྐྱང་རྐྱང་གི་རྒྱལ་སྲིད་སྐྱོང་སྟངས་དེ། ཕལ་ཆེར་བཤད་མེད་པའི་བཟོ་འདྲ་ཞིག་ཡོད་རེད། འཁོར་ལོས་སྒྱུར་བའི་རྒྱལ་པོས། བསམ་ཚུལ་དེའི་ནང་ལོགས་ལ། རྒྱལ་སྲིད་རིན་པོ་ཆེ་སྣ་བདུན་ཟེར་ཡ་དེའི་ནང་ལ། དམག་དཔོན་ཟེར་ཡ་དེ་ཡོད་རེད། ད་རྒྱལ་སྲིད་རིན་པོ་ཆེ་སྣ་བདུན་གྱི་ནང་ལ། འཛམ་རི་དམག་དཔོན་གྱི་རིན་པོ་ཆེ་ཟེར་ཡ་ཞིག་ནས་བགྲང་ཡ་དང་འཛམ་རི་འཆིང་ཐག་རིན་པོ་ཆེ་ནས་བགྲང་ཡ་ཞིག་བགྲང་ཚུལ་མི་འདྲ་བ་གཉིས་གཞུང་ཁ་ཤས་ཀྱི་ནང་ནས་ཡོང་གི་རེད། བྱས་ཙང་དམག་དཔོན་མ་བགྲངས་པ་བྱས་ནས་འཆིང་ཐག་དེ་བགྲངས་པ་ཡིན་ན། ངས་ནི་དེ་ཡག་ག་ར་ཞིག་མཐོང་གི་འདུག་ཡིན་ནའི། གཞུང་ལུགས་ཀྱི་ནང་དེ་འགྲེལ་པ་ག་འདྲ་བརྒྱབ་ཡོད་རེད་ཟེར་ན། ཁྱིམ་བདག་དང་དམག་དཔོན་གཉིས་དེ་གཅིག་པ་རེད། དམག་ཡོད་པའི་སྐབས་ལ་དམག་དཔོན་གྱི་ལས་ཀ་བྱེད་ཡ་དང་། ཞི་བདེ་གི་སྐབས་ལ་དམག་མེད་པའི་སྐབས་ལ་དམག་དཔོན་དེ་ཁྱིམ་བདག་གི་ལས་ཀ་བྱེད་ཀྱི་རེད་ཟེར་ནས། ཁྱིམ་བདག་རིན་ཆེན་ཕུལ་བས་འགྲོ་བ་ཀུན་ཟེར་ཡག་གི་གསུང་རབ་དང་དམག་དཔོན་རིན་ཆེན་ཕུལ་བས་འགྲོ་བ་ཀུན་དེ་མི་འདྲ་བ་རེ་གཉིས་ཡོང་བསྡད་ཀྱི་རེད། དེ་མ་གཏོགས་གཞན་དམག་དཔོན་དང་ཡན་ལག་བཞི་པའི་དཔུང་ལ་སོགས་པ་འོ་དེ་བཅས་གང་ག་ལོ་ཡོད་རེད། ཤམྦྷ་ལའི་རྒྱལ་པོའི་སྐད་ཆ་བཤད་པའི་སྐབས་ལ་ཤམྦྷ་ལ་དེ་ཆོས་ལྡན་གྱི་རྒྱལ་པོ་ཞེ་པོ་ཅིག་རེད་པ། དེ་ནང་ལས་ཡན་ལག་བཞི་པའི་དཔུང་གི་གནས་ཚུལ་འདི་བཤད་ཡོད་རེད་ལ། ཨ་ནི་མ་འོངས་པ་ལ་ཡ་རིགས་ལྡན་དྲག་པོ་ལྕགས་ཀྱི་འཁོར་ལོ་ཅན་གྱིས་འཛམ་བུ་གླིང་དབང་བསྒྱུར་བའི་སྐབས་ལ་དམག་བརྒྱབ་ནས་དབང་བསྒྱུར་ཡ་ཅིག་བཤད་ཡོད་རེད། ད་དེ་བྱས་དེ་གདུལ་བྱའི་བློ་དང་འཚམས་པ་སྟོན་པའི་དྲང་དོན་ཅིག་ཡིན་ནམ། ད་ངེས་དོན་ཅིག་ཡིན་ང་ཚོ་བཤད་ཁག་པོ་རེད། སངས་རྒྱས་འཇིག་རྟེན་དུ་བཞུགས་པའི་སྐབས་ལ་ཡང་། སངས་རྒྱས་ཀྱི་ཞབས་ལ་གཏུགས་མཁན་གྱི་སངས་རྒྱས་ལ་དད་པ་བྱེད་མཁན་སངས་རྒྱས་ཀྱི་ཅི་གསུང་བཀའ་སྒྲུབ་ཞུ་མཁན་གྱི་རྒྱལ་པོ་དེ་འདྲ་མང་པོ་ཡོད་རེད་ལ། ཚོགས་ཀྱི་གཙོ་བོ་བྱས་ནས་མི་སེར་རྒྱལ་ཁབ་བྱས་བསྡད་མཁན་དེ་འདྲ་ཡང་མང་པོ་ཡོད་རེད། མི་མང་གི་རྒྱལ་ཁབ་བཟུང་བསྡད་མཁན། དེ་ཚོ་ཚང་མ་ལ་ཡ་དམག་ཡོད་རེད་དེ། དམག་ཉར་རྒྱུ་ཡོད་མ་རེད་ཟེར་ནས་གསུངས་པ་ཅིག་མདོ་དང་དེ་ཚོ་ནང་ལ་རག་གི་ཡོད་མ་རེད། དེ་འདྲའི་གི་རྒྱུ་མཚན་ལ་བརྟེན་ནས་འདས་པའི་བོད་ཀྱི་ཆབ་སྲིད་ཀྱི་ལས་ཀ་བྱེད་མཁན་དེ་ཚོས་ཆབ་སྲིད་སྐྱོང་དགོས་དུས་སྐབས་ལ་རྒྱལ་ཁབ་ཅིག་ཟིན་དགོས་དུས་སྐབས་ལ་དམག་ཅིག་མེད་པ་གི་རྩ་བ་ནས་འགྲིག་ཡ་མེད་པ་རང་གཞི་བཞག་བྱས་ནས། བོད་ཆོས་སྲིད་ཟུང་འབྲེལ་གྱི་སྐད་ཆ་བཤད་པ་ཡིན་ན་ཡང་བོད་ཀྱི་རྒྱལ་ཁབ་དེ་དམག་མི་མི་དགོས་པ་ཅིག་དང་དམག་མི་མེད་པ་ཅིག་གི་བསམ་ཚུལ་རྩ་བ་ཉིད་ནས་འཁོར་ཡོད་མ་རེད། བྱས་ཙང་དམག་མི་མེད་པའི་རྒྱལ་ཁབ་བཟུང་ཐུབ་ཀྱི་ཡོད་པའི་བསམ་ཚུལ་དེ་དང་པོ་འཁོར་མཁན་གྷན་དྷི་མེད་འགྲོ་བསམ་དྲན་གྱི་ཡོད་རེད། ད་གྷན་དྷི་སྔོན་ལ་དེ་འདྲའི་ལབ་མཁན་བྱུང་ཡོད་ན་མེད་ད་མི་ཤེས་མ་གཏོགས། Demilitarization ཟེར་ཡ་དེ། ཆོས་ཀྱི་ནང་ལ་སྐད་ཆ་རྙིང་པ་ཅིག་ནས་ང་ཚོ་དེ་མ་ཁུངས་ར་ཅིག་རག་གི་ཡོད་མ་རེད། དེ་འདྲའི་གི་རྒྱུ་མཚན་ལ་བརྟེན་ནས་ད་ལྟ་ཡང་མི་མང་པོ་ཅིག་གིས་ཕྱོགས་གཅིག་ནས་ཆོས་སྲིད་ཟུང་འབྲེལ་ཟེར་ཡ་དེ་ཡོང་ཡ་མེད་པའི་སྐད་ཆ་བཤད་མཁན་དང་། ཡང་ཕྱོགས་གཞན་པ་ཞིག་ནས་ཆོས་སྲིད་ཟུང་འབྲེལ་ཡོང་ཡ་ཡོད་པ་ཡིན་ན་ཡང་། ཆོས་ཀྱི་ལས་ཀ་བྱེད་སྟངས་དང་ཆབ་སྲིད་ཀྱི་ལས་ཀ་བྱེད་སྟངས་གཉིས་པོ་དེ་མི་འདྲ་བ་ཡིན་ཙང་། རྒྱལ་ཁབ་ཅིག་གི་ཆབ་སྲིད་སྐྱོང་བའི་ཡན་ལག་ལ་ཡ། རྒྱལ་ཁབ་ཀྱི་ཉེན་སྲུང་དང་། རྒྱལ་ཁབ་ཀྱི་འཆི་བ་དང་། རྒྱལ་ཁབ་ཀྱི་འགོ་ཁྲིད་ཚོའི་ཉེན་སྲུང་ལ་སོགས་པ་དེ་འདྲས་ཀྱི་ཆེད་དུ། དམག་དང་། དམག་དང་མཚུངས་པའི་སྡེ་དེ་འདྲས་ཡིན་གཅིག་མིན་གཅིག་དགོས་ཡག་ཅིག་གི་བསམ་ཚུལ་རབ་ཅིག་འཁོར་ནས་ད་ལྟ་ཕན་ཆད་ལ། ནང་པའི་རྒྱལ་ཁབ་ཡིན་ཟེར་མཁན་དེ་ཚོ་ནང་ལོགས་ལ་དམག་མེད་པ་ཅི་ཡང་བྱུང་ཡོད་མ་རེད། ནང་པའི་རྒྱལ་ཁབ་རྙིང་ཤོས་རབ་ཅིག་གི་འབར་མ་དང་ཐའི་ལེན་དང་ལང་ཀ་གསུམ་པོ་དེ་རེད། འབར་མ་ནི་དམག་མེད་རྒྱུ་ཕར་བཞག་ནས་རྒྱལ་ཁབ་ཁོ་རང་དམག་མི་གིས་བཟུང་ནས་ད་ལོ་དེ་གས་དེ་ཕྱིན་པ་རེད་དེ། ཞི་བའི་ཐོག་ནས་ངོ་རྒོལ་བྱེད་མཁན་ཚོས་གང་ཡང་མགོ་ལྕོག་རྒྱབ་ཐུབ་ཀྱི་ཡོད་མ་རེད། ཕྱི་ལོགས་ནས་དམག་མི་དབང་འཛིན་པ་ཚོ་ལ་རོགས་རམ་རག་བསྡད་ཀྱི་ཡོད་རེད། ནང་ལོགས་ནས་མི་མང་དེ་བྱས་ཏེ་རླབས་ཆེན་པོ་ཅིག་མགོ་ལྕོག་རབ་བཏང་མ་ཐུབ་པ་བྱས་ནས། ད་འཛམ་བུ་གླིང་ནང་ལ་དམག་གི་ཆབ་སྲིད་སྐྱོང་མཁན་རིང་ཤོས་རབ་གྲས་ལ་ཡ་འབར་མ་དེ་སླེབས་བསྡད་ཡོད་རེད། དེ་ངོ་ཚ་པོ་རེད། ནང་པའི་རྒྱལ་ཁབ་ཅིག་ཡིན་ཟེར་གྱི་ཡོད་རེད། ཨ་ནི་རྒྱལ་ཁབ་དེ་དམག་དང་ལྡན་པའི་རྒྱལ་ཁབ་ཅིག་རེད་ལ། དམག་དང་ལྡན་པའི་རྒྱལ་ཁབ་ཅིག་ཡིན་པ་ཙམ་དུ་མ་ཟད་པའི་རྒྱལ་ཁབ་དེ་འཛིན་སྐྱོང་ད་ལྟ་བར་དུ་ལོ་20་རྩ་གྲངས་ཅིག་རིང་ལ་ཡ་དམག་མི་བྱས་བསྡད་པ་རེད། ད་ཕལ་ཆེར་ལོ་30་འཁོར་འགྲོ་གི་ཡོད་རེད། ཨུ་ནུ་གི་གཞུང་དེ་མགོ་རྟིང་ལོག་པ་ནས་བྱས་ནས་དེ་ཧ་ལམ་ད་དམག་གི་ཆབ་སྲིད་མ་གཏོགས་མེད་པ་རེད། དེ་ཐའི་ལེན་གྱི་རྒྱལ་པོའི་རྒྱལ་ཁབ་རེད། རྒྱལ་པོ་ཡོད་རེད། རྩ་ཁྲིམས་ཡོད་པའི་མང་གཙོ་ཅིག་རེད། འཛམ་བུ་གླིང་གི་ནང་ལ་ད་ཁོ་རང་ཚོ་སྤྱི་ཁོག་མ་གཏོགས་མེད་ཟེར་ནས་ཁོ་རང་ཚོ་རང་བསྟོད་བྱེད་པའི་སྐབས་དེ་འདྲ་ལབ་གི་རེད། མི་འབོར་98%ཡིན་ན་ཅིག་ནང་པ་ཡིན། ཐའི་ལེན་གྱི་རྒྱལ་ཁབ་ཀྱི་ནང་ལ་ཡོད་པའི་མི་འབོར་98%ནང་པ་ཡིན། རྒྱལ་པོ་ནང་པ་ཡིན། སྲིད་གཞུང་ནང་པ་ཡིན། རྩ་ཁྲིམས་ནང་པ་ལ་བརྟེན་པ་ཡིན། བྱས་ཙང་ད་འཛམ་བུ་གླིང་ནང་ལ་ཡོད་པའི་ནང་པའི་རྒྱལ་ཁབ་གཅིག་པུ་རབ་ཅིག་ནང་པའི་ད་མོ་ནར་ཁི་ནང་པའི་རྒྱལ་པོ་ཡོད་པའི་རྒྱལ་ཁབ་གཅིག་ར་ཅིག་རང་བརྩིས་བསྡད་ཀྱི་ཡོད་རེད། ཧིན་དུ་རྒྱལ་པོ་ཡོད་པ་དེ་བལ་ཡུལ་གཅིག་པོ་བརྩི་གི་འདུག་ཨང་། དེ་སུ་རབ་ཅིག་ནང་པའི་རྒྱལ་པོ་ཡོད་པ་དེ་ཤ་ཡམ་དེ་གཅིག་པོ་བརྩི་གི་ཡོད་རེད། ཐའི་ལེན་དེ་གཅིག་པོ་བརྩི་གི་ཡོད་རེད། རེད། དེ་ནས་ཐའི་ལེན་ནང་ལོགས་ལ་དམག་ཡོད་རེད། པུ་ལི་སི་ཡོད་རེད། དམག་འཛིང་ཡས་མང་པོ་འཛིང་པ་རེད། སངས་རྒྱས་ཀྱི་སྐུ་གཟུགས་ཀྱི་དོན་དག་ལ། བཻ་ཌཱུརྱ་གིས་བཞེངས་པའི་སངས་རྒྱས་སྐུ་གཟུགས་ཆུང་ཆུང་ཅིག་ཡོད་རེད། འོ་དེའི་དོན་དག་ལ་མི་མང་པོ་ཤི་བ་རེད། དམག་ཚར་དགུ་བརྒྱབ་པ་རེད་ཅེས་པ། འབར་མ་དང་མཉམ་དུ་ལ། འཛམ་རི་བཻ་ཌཱུརྱ་གི་སངས་རྒྱས་ཀྱི་སྐུ་དེ་འབར་མས་ཡར་འཕྲོག་འཛམ་རི་དེ་ནི་ཐའི་ལེན་གྱིས་མར་འཕྲོག་བྱས། ད་ད་ལྟ་ཐའི་ལེན་ཡོད་རེད། འོ་དེ་འདྲའི་ལོ་རྒྱུས་ཀྱི་ནང་ལ་དམག་ལན་དགུ་བྱུང་ཡོད་རེད་ཟེར་བ་རེད། ནི་ཁྲིམས་དེ་ཚོ་ཡང་འཚེ་བ་མེད་པ་ཅིག་རྩ་བ་ཉིད་ནས་མ་རེད། ད་སྔས་མ་ནས་ནང་པའི་རྒྱལ་ཁབ་ནས་ཡིན་པ་རེད་པ། ད་ཕལ་ཆེར་འཕགས་པ་གནས་བརྟན་པའི་སྡེ་སངས་རྒྱས་མྱ་ངན་ལས་འདས་ནས་ལོ་ཉུང་ཉུང་ཅིག་གི་ནང་ལ་ཡ་ཕི་ནས་ཕར་ཁྱབ་ཚར་ཡོད་ས་རེད། སངས་རྒྱས་ཀྱི་བསྟན་པ་དར་སྔ་ཤོས་ཅིག་གི་གྲངས་རེད། རེད། དེ་ཡིན་ནའི་ཁྲིམས་ལུགས་དེ་ཚོ་འཚེ་བ་ཅན་དང་། གཞན་པ་ཕར་བཞག་ནས་མགོ་སྒུར་སྒུར་མ་བྱས་པ་བྱས་ནས། རྒྱལ་པོ་ཕེབས་ཡོང་དུས་སྐབས་ལ་མགོ་སྒུར་སྒུར་མ་བྱས་པ་བྱས་ནས། ཁ་ཐུག་ལངས་བསྡད་པ་དང་། རྒྱལ་པོའི་ཞལ་རས་ལ་མིག་གིས་བལྟས་པ། འོ་དེ་འདྲས་བྱས་པ་ཡིན་ན་ལམ་སང་སྐེ་བཅད་ནས། དེ་ཁྲིམས་ཀྱི་ཉེས་པ་དེ་ལ་སྐེ་བཅད་ཡ་དེ་རེད། ད་རེས་སང་ཉིན་ཡང་རྒྱལ་པོ་རིགས་རྒྱུད་དང་བཅས་པ་ལ་སྐྱོན་བརྗོད་བྱས་པ་ཡིན་ན་ཁྲིམས་འགལ་རེད། རྒྱལ་པོ་དང་རྒྱལ་པོ་ཁོ་རང་ཕར་བཞག་ནས་རྒྱལ་པོའི་རིགས་རྒྱུད་ཀྱི་ནང་ལ་ཡོད་མཁན་གྱི་གང་ཟག་སུ་འདྲ་ཅིག་ཡིན་ནའི་དེ་ལ་སྐྱོན་བརྗོད་བྱས་ཆོག་གི་ཡོད་མ་རེད། སྐྱོན་བརྗོད་བྱས་པ་ཡིན་ན་དེ་ཁྲིམས་འགལ་ལ་བརྩིས་ནས། ད་ལྟ་རྒྱལ་པོ་གི་པ་ཕའི་པ་ཕ་དེ་ལ་སྐྱོན་བརྗོད་བྱེད་མཁན་དགེ་སློང་གཅིག་ལོ་གཉིས་གསུམ་ཅིག་བཙོན་ཁང་ལ་བསྡད་དགོས་བྱུང་བ་རེད། ད་ལྟ་ད་མར་གློད་པ་རེད་དེ། འོ་དེ་འདྲས་ཀྱི་སུ་ར་ཡ་མཚན་པོའི་ཁྲིམས་གཞི་དེ་འདྲས་ཡོད་རེད། དེ་ནས་ཤྲི་ལང་ཀ་ཡང་ནང་པའི་ད་རྒྱལ་ཁབ་དྲག་ཤོས་ཅིག་ཡིན་ཟེར་གྱི་ཡོད་རེད། ད་རྒྱལ་ཁབ་དེ་ཁོ་རང་ཚོ་ནང་པ་ཡིན་ཟེར་གྱི་ཡོད་མ་རེད་དེ། ག་རེ་ཟ། རྒྱལ་ཁབ་ནང་པའི་རྒྱལ་ཁབ་ཡིན་ཟེར་རྩ་ཁྲིམས་ནང་ལ་ལབ་ཡོད་རེད། ད་རྒྱལ་པོ་ཡོད་མ་རེད། ནང་པའི་རྒྱལ་པོ་ཡོད་མ་རེད། མང་གཙོ་ར་ཅིག་རེད། རྩ་ཁྲིམས་ཀྱི་ནང་ལ་རྦད་དེ་གསལ་པོ་ཞིག་རང་བྱས་ནས་ནང་པའི་རྒྱལ་ཁབ་ཡིན་ཟེར་བྱས་ནས་ཡོད་རེད། རེད། དེ་ཡིན་ནའི་ད་དམག་ཤ་སྟག་འཛིངས་ནས། ད་ལོ་13་ཡིན་ན་ཅིག་ལོ་13 14་འགྲོ་བར་སྲིད་དོན་ཁོ་རང་ཚོ་ནང་འཁྲུག་གི་དམག་དེ་འཛིངས་ནས་ད་མི་སྟོང་ཕྲག་མང་པོ་བསད་བསྡད་ཡོད་རེད། དེ་འདྲ་ཡིན་དུས་ད་མཚམས་མཚམས་ང་ཚོ་དེ་བསམ་དགོས་རེད། ཆོས་སྲིད་ཟུང་འབྲེལ་ཟེར་ཡ་དེ་ཕལ་ཆེར་ཡོང་གི་མེད་པ་རེད་བསམ་བསམ་རབ་ཞིག་ད། ཆོས་མེད་མཁན་གྱི་རྒྱལ་ཁབ་དེ་ཚོ་ཡས་དམག་མི་མེད་པའི་རྒྱལ་ཁབ་བྱེད་ཡ་དང་འཚེ་བ་མེད་པའི་རྒྱལ་ཁབ་བྱེད་ཡ་དེ་འདྲས་ཀྱི་བསམ་བློ་འཁོར་གྱི་ཡོད་རེད་དེ། ཆོས་ཡོད་མཁན་ཚོས་དེ་བསམ་རྩ་ནས་འཁོར་གྱི་ཡོད་མ་རེད། ད་རེས་སང་ཉིན་འཛམ་བུ་གླིང་ལ་དམག་མེད་པའི་རྒྱལ་ཁབ་གཅིག་རང་གཅིག་ཡོད་རེད། ཀོ་སི་རི་ཁ་ཟེར་མཁན་དེ་ད་རྒྱལ་ཁབ་ཆུང་ཆུང་ཅིག་རེད། བྱང་ཨ་མི་རི་ཀ་དང་ལྷོ་ཨ་མི་རི་ཀ་གི་ས་མཚམས་དེ་ཡོད་མཁན་གྱི་རྒྱལ་ཁབ་ཆུང་ཆུང་ཅིག་རེད། སྐྱབས་མགོན་རིན་པོ་ཆེ་ནོ་བེལ་ཞི་བདེའི་གཟེངས་རྟགས་ཀྱི་དངུལ་འབབ་ཕྱེད་ཀ་གཅིག་ལུང་པ་དེའི་ནང་ལ་ཡོད་པའི་འཚེ་མེད་ཀྱི་དོན་ལ་ཉམས་ཞིབ་བྱེད་མཁན་གྱི་མཐོ་རིམ་སློབ་གྲྭ་ཅིག་ཡོད་རེད། དེ་གནང་བ་རེད། ད་ཁོ་རང་ཚོས་ད་ལྟ་ཚོད་ལྟ་ར་ཞིག་བྱེད་ཀྱི་ཡོད་རེད། དམག་མེད་པའི། དམག་མེད་པ་དང་མཚོན་ཆ་མེད་པའི་རྒྱལ་ཁབ་ཅིག་ཡོང་ཐུབ་ཀྱི་འདུག་གས། ད་ཡིན་ན་ཡང་ཁོ་ཚོ་མཚོན་ཆ་མེད་པ་ཟེར་ཡ་དེ་100%ཐམ་པའི་མཚོན་ཆ་མེད་པ་ཅིག་ད་ལྟ་ཡང་ཆགས་ཡོད་མ་རེད། ཁོ་ཚོས་སྐོར་སྲུང་པ་དེ་ཚོ་འཁྱེར་ཡག་གི་མེ་མདའ་ཐུང་ཐུང་དེ་འདྲ་200ཐམ་པ་ཡོད་ཟེར་བ་རེད། ད་ལྟ་རྒྱལ་ཁབ་དེའི་ནང་ལ། སྐོར་སྲུང་པ་ཚོས་ད་ལྟ་ཁྱོན་ནས་མེ་མདའ་འཁྱེར་མི་དགོས། སྐོར་སྲུང་པ་ཟེར་བ་རེད། ད་སྐོར་རྒྱག་པ་དེ་ཚོས། པུ་ལི་སི་དེ་ཚོས་མེ་མདའ་ཁྱོན་ནས་འཁྱེར་མི་དགོས་པ་ཅིག་ད་ལྟ་ཡང་བྱེད་ཐུབ་ཀྱི་ཡོད་མ་རེད། ད་དེ་ནང་བཞིན་ནང་པའི་ཆོས་ཀྱི་ཤུགས་ཡོད་པའི་རྒྱལ་ཁབ་གཞན་པ་མང་པོ་ཡོད་རེད་བ། ཇ་པན་དང་ཀོ་རི་ཡ་དང་། སྔས་མ་ཡིན་ན་རྒྱ་ནག་དང་། ད་ལྟ་ཡིན་ན་ཐའེ་ཝན་དང་། ཐའེ་ཝན་དང་། འོ་དེ་འདྲའི་གི་ཚུར་ཝེད་ནམ་དང་། ཀོ་རི་ཡ་དང་དེ་འདྲའི་ནང་པའི་ཆོས་ལུགས་ཤུགས་ཆེན་པོ་ཡོད་མཁན་ཡོད་རེད་དེ། དེ་བྱས་ཚང་མའི་ནང་ལ་ཆབ་སྲིད་ཀྱི་ལས་ཀ་བྱེད་དུས། རྒྱལ་ཁབ་འཛིན་སྐྱོང་བྱེད་དུས་འཚེ་བ་མེད་པ་དང་དམག་མེད་པ་ཟེར་ཡ་དེ་ཡོང་ཐབས་མེད་པ་རེད་ཅེས་བཤད་བསྡད་པ་རེད། དངོས་ཡོད་ཀྱི་གནས་ཚུལ་ལ་མཚན་གཞི་ར་དེ་འདྲས་ར་ཅིག་ཡོད་པ་ཡིན་ཙང་། ཨ་ནི་ད་རེས་སང་ཉིན་ག་དུས་ཡིན་ནའི་དམག་དང་མཚོན་ཆ་མེད་པའི་རྒྱལ་ཁབ་ཅིག་གི་འཛུགས་སྐྲུན་གྱི་བསམ་བློ་བཏང་དགོས་རེད་ཟེར་དུས་གང་མི་ཚང་མས་གད་མོ་ཤོར་ཡ་རེད་ཟེར། ད་དེ་ལྟར་ཡོང་ཡ་ཡོད་མ་རེད་ཟེར་ནས་དང་པོ་ཁོ་རང་ནས་ཡུ་ཊོ་པི་ཡ་རེད་ཟེར་ནས་ལབ་ཆོག་ཆོག་ཆགས་བསྡད་ཡ་དེ་དེ་འདྲས་རེད། བྱས་ཙང་ང་ཚོ་གཞུང་གི་ནང་ལས་དམག་དཔོན་དང་དེ་ཚོ་ཡང་ཡང་སླེབས་བསྡད་དུས་སྐབས་ལ། འཁོར་ལོས་སྒྱུར་བའི་རྒྱལ་པོ་དེ་ད་ཞེ་པོ་ཅིག་འཚེ་བ་མེད་པའི་རྒྱལ་སྲིད་ར་ཅིག་ཡིན་ཟེར་བ་རེད་དེ། དེ་ལས་ད་དམག་རྒྱབ་ད་དགོས་ཀྱི་ཡོད་མ་རེད། དམག་རྒྱག་དགོས་ཀྱི་མེད་ནའི་དམག་དེ་དགོས་ཀྱི་ཡོད་རེད་པ། འཁོར་ལོས་སྒྱུར་བའི་རྒྱལ་པོ་ལ། འཁོར་ལོས་སྒྱུར་བའི་རྒྱལ་པོས་དམག་རྒྱབ་པའི་ལུགས་སྲོལ་ཡོད་མ་རེད། ད་ལྟ་གཞུང་ནས་བཤད་པ་ནང་བཞིན་བྱས་ན། ད་སྤྱིར་བཏང་ད་འཁོར་ལོས་སྒྱུར་རྒྱལ་པོ་ཟེར་མཁན་ཅིག་ཡོད་དམ་མེད་གང་ཤེས་ཏེ། ང་ཚོའི་གཞུང་ནས་འཁོར་ལོས་སྒྱུར་རྒྱལ་པོ་ཟེར་དེ་བཤད་ཡོད་རེད། དེ་གསེར་གྱི་འཁོར་ལོས་སྒྱུར་བའི་རྒྱལ་པོ་ཡིན་ན་རྒྱལ་ཁབ་གཞན་པ་ཚང་མས་ཚུར་མགོ་བཏགས་ཡོང་གི་རེད། ཕེབས་རོགས་གནང་ཕེབས་རོགས་གནང་ཞུས་ནས་མ་གཏོགས་ཅིག་ཕར་དེ་གུས་པ་ཙམ་བྱེད་དགོས་པ་མ་རེད། ཟངས་ཀྱི་འཁོར་ལོས་སྒྱུར་བའི་རྒྱལ་པོ་ཟེར་དེ་ཕར་འགྲོ་དགོས་ཀྱི་ཡོད་རེད། ལྕགས་ཀྱི་འཁོར་ལོས་སྒྱུར་བའི་རྒྱལ་པོ་ཡིན་ན་མཚོན་ཆ་ཟིན་ཙམ་བྱེད་དགོས་རེད། དམག་རྒྱག་གི་ཡིན་མདོག་མདོག་བྱས་ནས་སྡིགས་ར་བསྐུལ་དགོས་རེད། ཨ་ནི་གཞི་ནས་དབང་བསྒྱུར་ཐུབ་ཀྱི་རེད། དེ་འདྲས་འདུག་ག་དཔེ་ཆ་ནང་ལ། ད་འདི་ཚོ་ག་འདྲ་ཡིན་ན་བསམ་དགོས་རེད་ངས། ད་དཔེ་ཆ་ནང་ལ་ཡོད་པ་དེ་བདེན་པ་མ་རེད་ཟེར་ཡ་ཡོད་མ་རེད་དེ། ཁོ་དྲང་དོན་དགོངས་པ་ཅན་དུ་འགྲེལ་དགོས་ཡ་ཅིག་ཡིན་གྱི་རེད་བསམ་གྱི་འདུག་མི་ཡི་རང་བཞིན་དེ་འཚེ་བ་མེད་པ་ཡིན་ན། ཨ་ནི་མིའི་སྤྱི་ཚོགས་ཀྱི་ཆབ་སྲིད་དེ་འཚེ་བ་མེད་པ་དང་དམག་མེད་པ་ཅིག་གི་ཐོག་ནས་བསྐྱང་མི་ཐུབ་ཡག་གི་རྒྱུ་མཚན་མེད་པ་རེད། ཡིན་ནའི་གྷན་དྷི་གིས་རྒྱ་གར་དེ་དམག་མེད་པའི་རྒྱལ་ཁབ་ཅིག་ལ་བསམ་བློ་བཏང་པ་རེད་དེ་རྗེས་མ་བཟོ་ཐུབ་ཡོད་མ་རེད། ད་ཁོ་རང་བཞུགས་པའི་མང་པོ་མ་བཞུགས་པ་རེད། རྒྱ་གར་རང་བཙན་བྱུང་ཚར་ནས། ད་དེ་བྱས་དེ་འཕྲོས་དོན་རབ་ཅིག་རེད། གང་ལྟར། ད་དེའི་རྗེས་ལ་རྒན་རབས་རྣམས་ནི་རྣ་བར་བཀོད། ད་དེའི་རྗེས་ལ་ཟླ་རེ་བཞིན་ནི་དེ་དག་ལས། ཉིད་ཀྱི་འདུ་འགོད་ཀུན་གསན་ཏེ། གསན་ནས་ཆོས་ཀྱི་གཞི་སོགས་ཀྱི། དོན་ཀུན་ཉིད་ཀྱིས་བཀའ་སྩོལ་གྱིས། ད་དེ་བྱས་དེ་བཀོད་ཚར་སོང་ན་དབང་ཆ་ཚང་མ་ཁོ་ཚོ་ལ་སྤྲད་ནས། ཨ་ནི་རྒྱལ་པོ་དེ་ཤོ་དང་འབག་ལ་སོགས་པ་དེ་འདྲའི་རྩེད་མོ་རྩེ་ཡ་དང་རི་དྭགས་ཤོར་ཡ་དེ་འདྲས་མ་གཏོགས་ལས་ཀ་ཁྱོན་ནས་མེད་པ་བྱས་ནས་བཞུགས་རྒྱུ་ཡོད་མ་རེད། སྔན་མ་རྒྱ་གར་ལ་དེ་འདྲའི་ལུགས་སྲོལ་ཅིག་ཡོད་རེད། ལས་བྱེད་ཡག་པོ་བསྐོས་ཚར་སོང་ན་ཨ་ནི་ལས་ཀ་ཚང་མ་ལས་བྱེད་ཚོ་ལ་སྤྲད་བྱས་རྒྱལ་པོ་དཔེ་ལྷོད་ལྷོད་བྱས་ནས། ཤོ་གི་རྩེད་མོ་ར་རྩེ། ཡང་མིན་ན་རི་དྭགས་རྒྱབ་ཁ་ར་ཕྱིན། ཡང་མིན་ན་ཟློས་གར་འཁྲབ་མཁན་དང་གཞས་བཏང་མཁན་དེ་འདྲས་ལ་ལྟད་མོ་བལྟས། ཡང་མིན་ན་སྙན་ངག་ཀློག་མཁན་དེ་འདྲས་སྐད་བཏང་བྱས་བསྡད་པ་མ་གཏོགས་ཆབ་སྲིད་ཀྱི་ལས་དོན་ཞེ་དྲག་བྱེད་མི་དགོས་པ་དེ་འདྲས། དེ་འདྲས་གནང་རྒྱུ་ཡོད་མ་རེད། ཟླ་བ་རེ་རེ་བཞིན་དུ་ཁོང་ཚོ་མཉམ་དུ་ལ་ཚོགས་འདུ་འཚོགས་ནས་ཟླ་རེ་བཞིན་ནི་དེ་དག་ལས་ཉིད་ཀྱི་འདུ་འགོད་ཀུན་གསན་ཏེ། ཁོང་ཚོ་རྩ་ནས་ཡ་ Progress Report ལེན་དགོས་རེད་གསུང་དགོས་རེད། ལས་དོན་ཚོགས་འདུ་གི་བཟོ་འདྲ་ཚོགས་ནས་ཨ་ནི་ག་རེ་ག་རེ་བྱས་པ་དེ་བྱས་ཏེ་གང་ག་ཁྱེད་རང་གིས་གསན་པ་གནང་། གསན་ནས་ཆོས་ཀྱི་གཞི་སོགས་ཀྱི། དོན་ཀུན་ཉིད་ཀྱིས་བཀའ་སྩོལ་གྱིས། གསན་པ་ཙམ་དུ་མ་ཟད་ཆོས་གཞི་ལ་སོགས་པའི་དོན་གྱི་ཨ་ནི་མར་བཀའ་གནང་དགོས་པ་རེད། ད་འགྲེལ་པ་ནང་ལོགས་ལ་འདི་འདྲས་སུ་འདུག་ག་ཆོས་ཀྱི་གཞི་སོགས་ཀྱི་དོན། དགོངས་ཆེ་ན་ཡིན་ན་དགོས་ཆེ་ན་ཡིན་ན་ཅུང་ཟད་གདུང་དུ་གཞུག་འགྲོ་སོང་ཆེ་དྲགས་པ་ཡིན་ན་ཏོག་ཙམ་ཉུང་རུ་བཏང་རུ་བཅུག་འདོད་ཆེ་ན་ད་དུང་གནོད་པ་དང་། གནས་འདི་འདི་ཙམ་ཕུལ་ཞིག་སོགས། ཉིད་ཀྱིས་བཀའ་སྩོལ་ཞིག་ཟེར་ནས་ག་རེ་ག་རེ་བྱེད་དགོས་པའི་གནས་སྟངས་དེ་བྱས་ཏེ། རྒྱལ་པོ་རང་ཉིད་ཀྱིས་བཀའ་སྩལ་དགོས་རེད་ཅེས་པ་རེད། ཆོས་ཀྱི་རྒྱལ་སྲིད་ཆོས་མཐུན་དུ། གྲགས་དོན་འདོད་སླད་མ་ལགས་ན། དེ་ནི་ཤིན་ཏུ་འབྲས་བུར་བཅས། དེ་ལས་གཞན་འགྱུར་དོན་མ་མཆིས། ཨང་དེ་རེད། རྒྱལ་པོ་ཆོས་ཀྱི་རྒྱལ་སྲིད་སྐྱོང་ཡ་དེ་ཆོས་ཀྱི་དོན་དག་རེད་མ་གཏོགས་པའི་ཚེ་འདིའི་སྐད་གྲགས་ཀྱི་དོན་དག་དང་། འདོད་ཡོན་ལ་ལོངས་སྤྱོད་པའི་དོན་དག་མ་རེད་བ། ད་རྒྱལ་པོ་དེ་ཆོས་པ་ཡིན་ཙང་ཁྱེད་རང་གི་ཆོས་རྒྱལ་སྲིད་སྐྱོང་ཡ་དེ་ཆོས་ཀྱི་དོན་དག་རེད་མ་གཏོགས། སྐད་གྲགས་ཀྱི་དོན་དག་དང་འདོད་ཡོན་ལ་ལོངས་སྤྱོད་པའི་དོན་དག་དབང་ཆ་ཙམ་གྱི་དོན་དག་མ་རེད་ཅེས་པ་རེད། དེ་འདྲས་མིན་པ་བྱས་ནས་ཆོས་རང་གི་དོན་དག་ལ་རྒྱལ་སྲིད་དེ་སྐྱོང་བ་ཡིན་ན། ཨ་ནི་རྒྱལ་སྲིད་བསྐྱངས་པ་དེ་ཧ་ཅང་གི་འབྲས་བུ་ཆེན་པོ་ཞིག་ཆགས་ཀྱི་རེད། དེ་འདྲས་མ་ཡིན་པ་སྐད་གྲགས་དང་འདོད་ཡོན་ལ་ལོངས་སྤྱོད་པའི་ཆེད་དུ་སྐྱོང་བ་ཡིན་ན་ནི། འབྲས་བུ་ཆེན་པོ་དེ་ལས་གཞན་དུ་གྱུར་ནས་དོན་དག་གང་ཡང་ཡོད་མ་རེད་ཅེས་དཀའ་ལས་ཁག་རོགས་རེད་ཅེས་པ་རེད། འོ་ད་དེ་ཡན་ཆད་ཀྱིས་རྒྱལ་པོའི་ལུགས་ལ། རྒྱལ་པོའི་ཀུན་སྤྱོད་ལ། རྒྱལ་པོའི་ཚུལ་ལུགས་ལ་བསླབ་པ། ད་རྒྱལ་པོས་རྒྱལ་སྲིད་སྐྱོང་ཡག་གི་ཚུལ་ལུགས་ལ་བསླབ་པར་གདམས་པ་ཤོ་ལོ་ཀ་27་ཡན་ཆད་འདུག་ཟིན་དེ་ཚང་བ་རེད།